ཨོ་ཡ། ད་དེ་ནས་མཆོད་བརྗོད་བཞི་པ། ཨ་ནི་དེ་གའི་རང་གི་བླ་མ་ལ་ནི་མཆོད་པ་བརྗོད། རང་གི་བླ་མ་ལ། ད་རང་གི་བླ་མ་ལ་ཡང་མཆོད་པ་བརྗོད་ན། ཨ་ནི་རྩ་བའི་ཚིག་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ཅེས་མཆོད་བརྗོད་བཞི་པ་དེ་གསུངས། ད་ཚིག་འདི་མ་ཅིག་ནང་དོན་དེ་ཕལ་སྐད་ཐོག་ནས་འགྲེལ་བཤད་བརྒྱབ་ཡིན་ན། སྡེབ་སྦྱོར་ཟེར། སྡེབ་སྦྱོར་ཟེར་དུས་སྤྱིར་བཏང་ནས་སྒྲིག་སྦྱོར་བྱེད་པ། སྒྲིག་ནས་ཕར་སྦྱོར་རྒྱག་སྒྲིག་སྦྱོར་བྱེད་པ་ཅེས་བྱ། གཉིས་གསུམ་བཞི་ལྔ་ཕྱོགས་མང་པོ་ཅིག་བཙུགས་སྒྲིག་སྦྱོར་བྱེད་པ་ལ་ཡང་ཨ་ནི་སྡེབ་སྦྱོར་ཟེར། དུས་རྒྱུན་ང་ཚོ་ཁ་སྐད་ནང་བྱས་ན་སྒྲིག་སྦྱོར་བྱེད་པ། སྒྲིག་པ་སྒྲིག་པ་དང་སྦྱར་བ། དེ་སྦྱར་དང་དེ་ཡག་པོ་ཅིག་སྒྲིག་དང་དེ་ཡག་པོ་ཅིག་སྦྱར་དང་ཟེར། སྒྲིག་སྦྱོར་བྱེད་པ་དང་སྡེབ་སྦྱོར་བྱེད་པ་ཟེར། འདི་དག་སྡེབ་སྦྱོར་ཟེར་ཡ་སྒྲིག་སྦྱོར་བྱེད་པ་ཟེར། སྒྲིག་སྦྱོར་ཡང་དག་པར་བྱེད་པའི་མཁས་པ་རྣམས་དང་། ཨ་ནི་ལྷག་པར་དུ་སོ་སོའི་གི་རྩ་བའི་བླ་མ་ལ་ཡང་ཕྱག་འཚལ་ཡིན་ཅེས་ད་དེ་ཚིག་ཁོ་རའི་ངོ་གདོང་ནས་མར་ཞུས་པ་འདི་རེད་བ། ད་སྒྲིག་སྦྱོར་ཟེར། སྡེབ་སྦྱོར་ག་རེ་སྡེབ་སྦྱོར་བྱེད་པ་ཟེར་ན། སྡེབ་སྦྱོར་ཕར་ཚུར་སྒྲིག་སྦྱོར་ཅིག་བྱེད་པ། ཕར་ཚུར་སྒྲིག་ཕར་ཚུར་སྦྱར། སྦྱར་ལུགས་ཀྱི་རྣམ་གཞག་ཅིག་ཤེས་དགོས་ཙང་སྡེབ་སྦྱོར། ད་ག་རེ་སྡེབ་སྦྱོར་བྱེད་པ། ག་རེ་སྦྱར་དགོས་རེད། ག་རེ་སྦྱོར་ག་རེ་སྡེབ་བྱེད་དགོས་རེད། སྤྱིར་བཏང་ནས་དུས་ཚོད་ང་ཚོ་སྡེབ་པ་དང་སྡེབ་པ་དེ་ཚོ་ཕལ་ཆེར་སྒྲིག་པ་དང་སྦྱར་བ་སོགས་བཞིན་ཕལ་ཆེར་ཁ་སྐད་ནང་ལ་ཡང་བེད་སྤྱོད་དང་། ཁོ་གཉིས་མཉམ་དུ་སྡེབ་ནས་འགྲོ་གི་འདུག་ཁོ་གཉིས་སྡེབ་ནས་འགྲོ་གི་འདུག་ཟེར། ཕལ་ཆེར་ཁོ་གཉིས་མཉམ་དུ་ཕར་འགྲིག་འགྲིག་བྱས་བྱས་འགྲོ་གི་ཡོད་པ་ཅིག་ཕར་སྦྱར་བྱས་ཕར་གཅིག་བྱས་འགྲོ་གི་ཡོད་པ། ཁོ་གཉིས་སྡེབ་ནས་འགྲོ་ཟེར། སྡེབ་ཟེར་ཡག་གི་དེ་ང་ཚོའི་སྤྱིར་བཏང་ཁ་སྐད་ནང་སྒྲིག་པ་དང་སྦྱར་བ་དང་དེ་བྱས་བྱས་གོ་དེ། བྱས་ཙང་ད་ལྟ་དེ་སྡེབ་སྦྱོར་ཟེར་ཡག་དེ་སྒྲིག་སྦྱོར་བྱས་པ་ཅིག་ལ། སྒྲིག་སྦྱོར་བྱས་པ་ཟེར་ཡག་ཅིག་ལ་གོ་རྒྱུ་བྱས། ད་ག་རེ་ཕར་ཚུར་སྒྲིག་དགོས་རེད། ག་རེ་ཕར་ཚུར་སྦྱར་དགོས་རེད་ཟེར་ན། ད་ད་ལྟ་དེ་ང་ཚོ་སྐད་ཡིག་གི་རང་བཞིན་ཞིག་བརྡ་སྤྲོད་ནས་དེ་སྐད་ཡིག་རང་བཞིན་སོང་ཙང་། སྐད་ཡིག་གི་རང་བཞིན་སོང་ཙང་ཡི་གེའི་རྣམ་གཞག་མང་པོ་ཅིག་ཡོད་དེ་བ་དེ་ཕར་ཚུར་སྦྱར་ལུགས་ཀྱི་རྣམ་གཞག་ཕར་ཚུར་སྦྱར། དེ་ལ་ཡང་སྡེབ་སྦྱོར་ཟེར། ཡི་གེ་ལ་ག་རེ་ཡོད་རེད། ང་ཚོ་བོད་ཀྱི་ཡི་གེ་ལ་ག་རེ་ཡོད། དབྱངས་ཡོད་རེད། གསལ་བྱེད་ཡོད་རེད། སྔོན་འཇུག་ཡོད་རེད། རྗེས་འཇུག་ཡོད་རེད། མིང་གཞི་ཡོད་རེད་བ། མིང་གཞི་ཡོད་རེད། ད་ནང་བཞིན་གང་སོ་ར། མགོ་ཅན་ཡི་གེ་ཡོད་རེད། འདོགས་ཅན་ཡི་གེ་རེད། ང་ཚོའི་བོད་ཀྱི་ཡི་གེ་ལ་ཕར་སྦྱར་ཡག་གི་རིགས་ད་མང་པོ་ཆགས། དབྱངས་གསལ་གཉིས། སྔོན་རྗེས། མིང་གཞི། འོ་ན་ག་ཚོད་རེད། ཡང་འཇུག་དང་བརྩེགས་འདོགས་ཡི་གེ་ལ་སོགས་པ་དེ་ཚོ་ད་སྦྱར་ཡག་དེ་ཚོ་བྱས། དེ་ཚོ་ཕར་ཚུར་ཨ་ནི་སྦྱར་ཡོད་པའི་ཐོག་ནས་ཨ་ནི་ཚིག་ཕྲད་བཟོས། ཚིག་ཕྲད་བཟོས། མིང་ཚིག་བཟོས། དེའི་ཐོག་ནས་ཨ་ནི་ཕར་ཚུར་སྒྲིག་ཚིག་ཕྲད་དང་མིང་ཚིག་མཉམ་དུ་ཕན་ཚུན་སྦྱར་བའི་ཐོག་ནས་ཨ་ནི་ཚིག་བཟོས། ཚིག་ཕན་ཚུན་མཉམ་དུ་སྦྱར་བའི་ཐོག་ནས་ཨ་ནི་ག་ཚོད་བརྗོད་པ་བཟོས། བརྗོད་པ་ཕན་ཚུན་མཉམ་དུ་བཟོས་པའི་སྒོ་ནས་ཨ་ནི་གཞུང་དང་ལེའུ་དང་བསྟན་བཅོས་དང་ཨ་ནི་སློབ་ཚན་ཟེར་ཡག་དེ་འདྲ་ཆགས། བྱས་ཙང་ད་ལྟ་སྒྲིག་སྦྱོར་སྡེབ་སྦྱོར་ཟེར་ཡག་དེ་ཡི་གེ་ཕན་ཚུན་སྒྲིག་སྦྱོར་བྱེད་པའི་རྣམ་གཞག་ཡང་དག་པར་མཛད་པའི་རྣམ་གཞག་ཡང་དག་པར་མཛད་པའི་མཁས་རྣམས་དང་ཟེར་བ་འདི་མཁས་རྣམས་ད་དཔེར་ན་ཆ་བཞག་ན་སྒྲ་རིག་པའི་བསྟན་བཅོས་ཟེར་ཡག་སོགས་ཆགས། སྡེབ་སྦྱོར་ཟེར་དུས་སྒོ་ནས་སྒྲ་རིག་པའི་བསྟན་བཅོས་སྐད་ཡིག་གི་རྣམ་གཞག་ཡང་དག་པར་མཛད་པའི་ཟེར་སྒྲ་རིག་པའི་བསྟན་བཅོས་ཡང་དག་པར་ལེགས། ཡང་ཚང་ལ་མ་ནོར་བ་ལེགས་མཛད་ཟེར་དུས་སྒོ་ནས་ལེགས་ཟེར་ཡག་དེ་ཚང་ལ་མ་ནོར་བ། ལེགས་མཛད་ཟེར་དུས་ཚང་ལ་མ་ནོར་བ་ཡང་དག་པར་མཛད་པ་ཟེར་ཡག་ཚང་ལ་མ་ནོར་བ། སྒྲ་ཡི་བསྟན་བཅོས་ཚང་ལ་མ་ནོར་བ་མཛད་པར་བྱེད་པའི་གི་མཁས་པ། རྒྱ་གར་ན་ཡོད་བསྡད་པའི་གི་མཁས་དབང་པཎྜི་ཏ་རྣམ་པ་དང་། མཁས་པ་དེ་སྤྱིར་མཁས་པ་བ། སྤྱིར་མཁས་པ། ཨ་ནི་ད་དཔེར་ན་ཆ་བཞག་ན་ད་བརྒྱུད་པའི་བླ་མ་སོགས་ཆགས། བརྒྱུད་པའི་བླ་མ་སོགས་ཆགས། གང་ཡིན་ཟེར་ན་རྒྱ་གར་ན་ཡོད་པའི་མཁས་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས། བཀའ་དྲིན་ལ་བརྟེན་ནས་ཐོན་མི་རང་ཉིད་ཨ་ནི་སྒྲ་རིག་པ་ལ། སྒྲ་རིག་པ་བསླབ་རྒྱུ་བྱུང་བ་རེད། དེ་ལ་བརྟེན་ནས་ང་ཚོའི་བོད་ཀྱི་སྐད་ཡིག་རྣམ་གཞག་ཅིག་འདུག་སེ་གསུངས་གནང་བ། དེ་ཡིན་དུས་སྒོ་ནས་དེ་སྤྱིར་མཁས་པ་རྣམས་དང་ཟེར། ལྷག་པར་དུ་རང་གི་བླ་མ། རང་གི་བླ་མ། ད་རང་གི་བླ་མ་ཟེར་དུས་བླ་མ་དེ་ཐོན་མི་སམ་བྷོ་ཊ་རང་ཉིད་ལ་དངོས་སུ་དེ་གའི་ཨ་ཅེ་སློབ་སྟོན་གནང་མཁན་དེ་གའི་གང་སོ་རེད། དགེ་རྒན་དུ་མ་སོ་བླ་མ་ཨ་ནི་བྲམ་ཟེ་ལི་ཙི་ཀ་ར་ཟེར་བ་དང་ལྷ་རིག་པའི་སེང་གེ་ལ་སོགས་པ་ད་ལོ་རྒྱུས་ནང་དུ་སུ་ཕེབས་ཀྱི་རེད། ད་ཁོ་ན་གཉིས་ཀྱི་མཚན་ཙམ་ཕེབས་ཀྱི་རེད། ལྷ་རིག་པའི་སེང་གེ་དང་བྲམ་ཟེ་ལི་ཙི་ཀ་ར་ལ་སོགས་པ་ནི་ཐོན་མི་སམ་བྷོ་ཊ་ཡི་དངོས་ཀྱི་བླ་མ། དངོས་ཀྱི་བླ་མའི་བླ་མ་དང་ཁོ་རང་ཚོ་ལ་ཡང་བཀའ་དྲིན་བསྐྱངས་ནས་སོང་ཨ་ནི་གོང་མའི་མཁས་པ་བརྒྱུད་པའི་མཁས་པ་བླ་མ་ཚོ་མཁས་པ་ཟེར། འདི་མདོར་ན་མཁས་པ་ཟེར་ཡ་ཨ་ནི་རྒྱ་གར་ན་ཡོད་པའི་སྤྱིར་མཁས་པ་རྣམས་དང་། དངོས་སུ་རང་ཉིད་ལ་ཡང་ཨ་ནི་ཅིག་ག་སོགས་ལམ་སྟོན་གནང་མཁན་མ་སོགས་ཅིག་ཨ་ནི་ཅིག་དགེ་བའི་བཤེས་གཉེན་ལྷ་རིག་པའི་སེང་གེ་ལས་བྱང་སེམས་ནི་རུ་ཀ་ར་ལ་སོགས་པ་དེ་དག་ལ་ཨ་ནི་ངས་ཕྱག་འཚལ་ཡིན་ཟེར་ཐུགས་རྗེ་ཆེ་ཟེར་འདུག་གསུངས། བྱས་ཙང་ད་ལྟ་འདི་འདིར་ད། ཆོས་སྤྱོད་བཞི་པ། རང་གི་བླ་མ་ལ་ཡང་མཆོད་པ་བྱེད་པ་དེ་ཚོ་ལས་ཚེ་ཁྱེད་རྣམ་པ་བླ་མ་ལ་ཡང་ཕྱག་འཚལ།